བཀྲ་ཤིས་བདེ་ལེགས་ཇོ་ལགས། རྒྱ་མཚོ་ལགས། ཨ་ནི་དེ་རིང་ཇོ་ལགས་ཀྱི་དེབ་ཀྱི་དབུ་འབྱེད་ལ་ཨ་ནི་དེ་མེ་ཌི་སིན་སྤྱི་ཁང་ནང་ཕེབས་ཡོད་རེད། ཨ་ནི་དེ་གི་ཞོར་ལ་ཨ་ནི་ང་ལ་དྲི་བ་དྲིས་ལན་གྱི་གོ་སྐབས་གནང་བ་ཐུགས་རྗེ་གནང་ཞུ་ཡ་ཡིན། དྲི་བ་དང་པོ་དེ་ཨ་ནི་ཇོ་ལགས་ཀྱིས་ཨ་ནི་དེབ་བྲིས་དགོས་ཡ་གི་དམིགས་ཡུལ་དེ་གཙོ་བོ་དེ་ག་རེ་བསྟེན་ནས་ན། ཨ་ནི་དེབ་བྲིས་དུས་དཀའ་ངལ་ག་རེ་བྱུང་ཡོད་ན་ཨ་ནི་ཅིག་ང་ལ་གསུང་རོགས་གནང་། བཀྲ་ཤིས་བདེ་ལེགས་ཚེ་བརྟན་ཇོ་ལགས། ཨ་ནི་ད་རིང་ངའི་དེབ་དེ་གི་ད་ག་རེ་ཟེར་རེད། སྒོ་འབྱེད་ཟེར་དགོས་རེད། ད་འདིའི་ནང་དོན་དེ་ག་དེ་ཅིག་འགྲེལ་བཤད་རྒྱག་ཡ་གི་ད་གོ་སྐབས་རག་པ་ཞུས་བྱས་འདུག་སེ་ཡིན། ཨ་ནི་དེབ་དེ་ད་དམིགས་ཡུལ་དེ་གཙོ་བོ་ད་ང་ཚོ་སྤྱི་ཚོགས་ནང་ལ་ཡང་དེབ་བྲིས་མཁན་མང་པོ་ཡོད་རེད། ད་ཡིན་ནའི་གི་ང་རང་ཚོ་མི་དཀྱུས་མ་ཅིག་ག་རེ་ཟེར་རེད། ད་བོད་ནས་ད་རྒྱ་མི་ལ་བཙན་འཛུལ་བྱས་པ་ནས་རྗེས་ལ་རྒྱལ་བ་རིན་པོ་ཆེ་ཨ་ནི་ཚུར་བཙན་བྱོལ་ལ་ཕེབས་པའི་རྗེས་ལ་ང་ཚོ་བོད་མི་མང་པོ་ཞིག་ཨ་ནི་བཙན་བྱོལ་ལ་འབྱོར་བ་རེད། ཨ་ནི་འདི་འདྲའི་སྐོར་ལ་ཡང་ང་རང་ཚོ་མི་དཀྱུས་མ་གི་ཅིག་ནམ་རྒྱུན་ག་རེ་བྱུང་བ་དང་དཀའ་ངལ་བྱུང་བ་འདྲ་བོ་དང་ད་ཅིག་འཚོ་བ་སྐྱེལ་སྟངས་རེད། འདི་འདྲའི་ཐོག་ལ་ཡང་འབྲི་མཁན་ཏོག་ཙམ་དཀོན་པོ་འདྲ་བོ་ཞིག་འདུག་བྱས་ད་ལྟ་ངའི་དེབ་འདི་ནང་ལ་ཡང་ཨ་ནི་སོ་སོའི་མི་ཚེ་ལ་འབྲེལ་བ་ཆགས་པ་བྱས་བྱས་ང་ཚོ་བོད་ནས་ག་འདྲས་སླེབས་པ་རེད། ཨ་ནི་བཙན་བྱོལ་ནང་ལ་ཡང་ད་དཀའ་ངལ་འདྲ་བོ་ག་འདྲས་ག་འདྲས་བྱུང་བ་རེད། ཨ་ནི་ང་ཚོ་མི་རབས་རྒན་པ་ཚོ་ད་ང་ཡང་ད་རྗེས་ལ་མི་རབས་རྒན་པ་དེ་ད་མཐོང་རྗེས་མ་དེ་རྗེས་ལ་ཅིག་ཚུད་དགོས་རེད། འོ་འདི་ཚོ་ཨ་ནི་དཀའ་ལས་ད་ག་འདྲས་དཀའ་ལས་འདྲ་བོ་ག་འདྲས་ག་འདྲས་བརྒྱབ་པ་རེད། འོ་གདོང་ལེན་ག་འདྲས་བྱས་པ་རེད། དེ་འདྲའི་སྐོར་དེ་ག་དེ་ད་མི་རབས་གཞོན་པ་ཚོ་གིས་ཤེས་ན་ཡག་པོ་འདུག་བསམ་གྱི་འདུག་ལ། འདི་ཨ་ནི་ཡང་ཅིག་གི་ད་ཅིག་མཁས་པ་འདྲ་པོ་ད་ཡང་འདི་འདྲས་ཀྱི་མ་ཡིན་པ་ཞིག་བྱས་སོ་སོ་མྱོང་བསྡད་མཁན་མི་དཀྱུས་མ་ཅིག་གིས་ད་འདི་འདྲས་བྲིས་ཐུབ་པ་ཡིན་ན། འདི་ཡང་ཨིན་ཇི་ནང་ལ་ཡང་འབྲི་རྒྱུ་ཏོག་ཙམ་དཀོན་པོ་འདྲ་པོ་ཅིག་རེད་ཤག་བྱས་ན་ད་ད་རེས་དེབ་འདི་ཨིན་ཇི་ནང་ལ་མར་བྲིས། ད་ངས་ད་བྲིས་ཡ་ག་ཚོད་དམིགས་ཡུལ་གཙོ་བོ་དེ་ད་ང་རང་ཚོ་གི་ལོ་རྒྱུས་དེ་བཙན་བྱོལ་ནང་གི་ལོ་རྒྱུས་དེ་གའི་མི་རབས་གཞོན་པ་དེ་གའི་ལ་ཕར་རྩིས་སྤྲད་ཡ་འདྲ་པོ་ཞིག་ཡོང་འདུག་ཟིན། ད་དེ་ནས་འདི་ག་རེ་ཟེར་རེད། དཀའ་ངལ་དམིགས་བསལ་ད་ག་གེ་འཕྲད་མ་སོང་དེབ་དེ། ད་ངས་དེབ་དེ་དེ་ལོ་མང་པོ་ཞེ་པོ་ཅིག་སྔོན་ནས་འཆར་གཞི་བསྒྲིགས་བྱས་འདི་བྱས་པ་རེད། ཨ་ནི་ག་ལེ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 ་བྱས། ཨ་ནི་དེ་ནས་ཅིག་གི་རིམ་པ་འདྲ་པོ་ཅིག་གི་ཅིག་ཐ་མ་རྒན་ཡོལ་ཕྱིན་པའི་རྗེས་ལ་ཡང་ཨ་ནི་ངས་དེབ་དེ་ཡང་ཨ་ནི་ཤུགས་འདྲ་པོ་བརྒྱབ་བྱས། ཨ་ནི་ད་ད་ལྟའི་ཆ་ལ་ཡང་འདུག་ཚར་བ་འདྲ་པོ་ཞིག་རེད། དཔེ་མཛོད་ཁང་འདི་འདྲ་ཡག་པོ་ཞིག་བཟོས་གནང་ཡོད་རེད། འདི་དམིགས་ཡུལ་རྒྱུ་མཚན་གང་ཡིན་ན། དཔེ་མཛོད། ད་དཔེ་མཛོད་ཁང་དེ་འདི་འདྲ་རེད། ང་སློབ་གྲྭ་དེ་འདྲ་མེ་ཌི་སིན་པབ་ལིག་སི་ཀུལ་སློབ་གྲྭ་ནང་ལ་ཡ་ད་ལས་ཀ་བྱས་པ་རེད། ལོ་21ལས་ཀ་བྱས་པ་རེད། འོ་དེའི་སྐབས་ལ་ཡ་ད་ང་ཚོའི་ད་ངའི་ལས་གནས་འདྲ་པོ་དེ་ད་ཨིན་ཇི་ནང་ལ་ཡ་Tibetan Bilingual Specialist བྱས་བྱས་རྩ་བའི་ང་ཚོའི་བོད་པའི་ཕྲུ་གུ་ཚོར་རོགས་པ་བྱས་ཡ་འདི་འདྲ་རེད། ང་འཛིན་གྲྭ་ནང་ལ་འགྲོ་དགོས་རེད། འདི་འདྲའི་སྐབས་ལ་ཡང་རྒྱ་མི་ཕྲུ་གུ་འདི་འདྲ་མང་པོ་ཡོང་གི་རེད་ད། ངས་ད་བོད་པ་དང་རྒྱ་མི་ཚང་མ་ལ་དབྱེ་བ་མེད་པ་བྱས་རོགས་པ་བྱས་པའི་སྐབས་ལ་ཡང་ཨ་ནི་ད་ཐེངས་ཁ་ཤས་ཤིག་རྒྱ་མི་ཕྲུ་གུ་འདི་ཚོ་ང་མཉམ་དུ་ད་ཡི་གེ་སྦྱངས་པའི་སྐབས་འདི་འདྲ་ད། ཁོ་ཚོ་ཁྱེད་རང་ག་ནས་ཡིན་པ་ལ་ང་བོད་ནས་རེད་ཡིན་ལབ་དུས་ཙམ་ནས། Oh, Tibet is part of China ལབ་རེད་བ། ཨ་ནི་བོད་པས་ཁྲག་འཐུང་གི་རེད། བོད་པས་མི་པགས་པ་བཤུ་གི་རེད་ཟེར་ར་བ། ཡང་ཁ་ཤས་ཀྱིས་ཨ་ནི་བོད་པ་དེ་ཚོ་ངོ་ཚ་ཡ་ཡོད་མ་རེད། སྔོན་མ་བོད་ལ་ཁྱབ་ཁུ་ཅི་ཡོད་མ་རེད། ད་རྒྱ་མི་ལབ་ནས་